འདྲ་ཅིག་བསྡུས་བྱས་མར་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་ཆ་ཚང་ཅིག་ང་རང་ཚོ་ལ་མར་གསོལ་རས་གནང་བ་རེད། གསོལ་རས་གནང་བའི་སྐབས་དེ་ལ་ཡ་ད་ཅིག་བཀའ་ལྕི་མོ་ཞེ་པོ་ཅིག་ཕེབས་བྱས་ཡར་གསོལ་བ་བཏབ་པ་ནས་མ་གསན་པ་བྱས་བྱས། ད་མི་གཅིག་ལ་བརྟེན་དགོས་ཡ་མ་འོངས་པ་ལ་དེ་འདྲས་མ་ཡིན་པ་ཅིག་ཨ་ནི་མང་ཚོགས་འོས་བསྡུ་བྱས་པའི་ལས་ཀྱི་སྣེ་མོ་བ་གིས་ཨ་ནི་ད་འགན་འཁྱེར་བྱས་འདི་བྱེད་དགོས་རེད། དེ་དང་འབྲེལ་ནས་ཨ་ནི་ད་བཅའ་ཁྲིམས་ཡིན་ནའི་ཨ་ནི་བསྐྱར་བཅོས་བྱེད་དགོས་རེད་ཟེར་བྱས་སྐུ་མདུན་བཀའ་ཕེབས་པ་ནང་བཞིན་གྱིས་ང་རང་ཚོ་ད་ག་རེ་ཟེར་དགོས་རེད། ཅིག་བཅའ་ཁྲིམས་བསྐྱར་བཅོས་གནང་། བཅའ་ཁྲིམས་བསྐྱར་བཅོས་གནང་བྱས་ད་ཅིག་ག་རེ་ཟེར་དགོས་རེད། འཛིན་སྐྱོང་དང་དེའི་འགན་ཆ་ཚང་ཅིག་ལས་ཀྱི་སྣེ་མོ་བ་ལ་ཡ་ཡོད་པ་གཏན་ལ་ཕབ། འོ་དེ་འདྲའི་ཞིག་ཅིག་གནང་བ་རེད། གནང་པའི་སྐབས་དེ་ལ་ཡ། བཅའ་ཁྲིམས་ལེའུ་དང་པོ་གནང་སྟེ། གཞི་རྩའི་ལམ་སྟོན་གསུང་ཡ་དེའི་ནང་ལ་ཡ་དོན་ཚན་གསུམ་ཅིག་ཡོད་རེད། དོན་ཚན་གསུམ་པོ་དེ་ཚོའི་ནང་ལ་ཡ། བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས། བོད་མི་ཡོངས་ཀྱི་མགོན་སྐྱབས། བླ་ན་མེད་པའི་དབུ་ཁྲིད། བླང་དོར་ལམ་སྟོན་པ། བོད་མིའི་ངོ་བོ། དེའི་ཆིག་སྒྲིལ་གྱི་མཚོན་རྟགས། བོད་མི་ཡོངས་ཀྱི་དབང་ལྡན་མགྲིན་ཚབ་པ་བཅས་ཡིན་ཟེར་བྱས་དེའི་ང་རང་ཚོ་དོན་ཚན་དེའི་ནང་འཁོད་བཞག་རེད། དེ་འཁོད་དགོས་ཡ་དེ་གའི་གནད་འགག་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་དེ་ལ་བརྟེན་ནས་འོག་གི་བོད་མི་ཡོངས་ཀྱི་དབང་ལྡན་མགྲིན་ཚབ་པ་ཡིན་པས། དེའི་འོག་ནས་སྐུ་མདུན་ལ་ཡང་སྐུ་དབང་ག་རེ་ཕུལ་ཡོད་ཟེར་ན། མཛད་འགན་དང་སྐུ་དབང་རང་ཆས་སུ་ཡོད་པའི་དོན་ཚན་གསུམ་འཁོད་ཡོད་ཞེས་དེ་མར་གསུངས་བཞག་རེད། དེའི་ནང་ལ་ཡང་ད་གཙོ་བོ་དེ་དོན་ཚན་གསུམ་པ་དེ། ད་ང་ཚོ་དེ་སྐབས་དེ་དུས་བཅའ་ཁྲིམས་བསྐྱར་བཅོས་བྱེད་དུས་ག་ནས་དེའི་ནང་ཡོད་པ་སོང་ཙང་། དེའི་གི་བཅའ་ཁྲིམས་ནང་ལ་དོན་ཚན་དེ་འཁོད་དགོས་ཡ་རྒྱབ་ལྗོངས་དེ་ཕལ་ཆེར་ད་མང་ཚོགས་ཞེ་དྲག་མཁྱེན་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་འདིའི་ནང་ལ་ཡ་ད་ཕྱི་རྒྱལ་ལ་ཡ་བོད་མིའི་སྒྲིག་འཛུགས་དང་བོད་མི་མང་གི་ཆེད་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་གལ་ཆེའི་མི་སྣ་ཁག་དང་མཇལ་འཕྲད་བཀའ་བསྡུར་གནང་རྒྱུ་དང་། བཀའ་ཤག་གིས་བསྐོ་བཞག་བྱས་པའི་སྐུ་ཚབ་དོན་གཅོད་དང་དམིགས་བསལ་སྐུ་ཚབ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་གནས་བསྩལ་རྒྱུ་ཞེས་དེ་གསུངས་བཞག་རེད། ཅེས་དེ་གནད་འགག་ཞེ་པོ་ཆགས་བསྡད་རེད། དུས་དེ་ག་ནས་བཅའ་ཁྲིམས་བསྐྱར་བཅོས་གནང་དུས་ག་རེ་ཞེད་སྣང་ཡོད་རེད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་གིས་སྐུ་དབང་ཆ་ཚང་མར་གསོལ་རས་གནང་ནས་ད་བོད་མིའི་འོས་བསྡུ་བྱས་པའི་གི་ལས་ཀྱི་སྣེ་མོ་བས་ད་འདི་བྱེད་དུས་ཙ་ནས་ད་དོན་གཅོད་ཁག་འདི་གས་དེ་ཡང་ཕ་གིར་གནས་ཀྱི་ཡོད་ན་གནས་ཀྱི་མེད་ན། ད་བོད་གཞུང་ཟེར་མཁན་ཅིག་རྒྱལ་ཁབ་སུས་ཀྱང་ངོས་འཛིན་བྱེད་ཀྱི་ཡོད་མ་རེད་བ། ད་ལྟ་དཔེར་ན་རྒྱ་གར་ནང་ཆ་བཞག་པ་ན་ང་རང་ཚོ་མཁྱེན་གསལ་ད་ལྟ་འདི་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ད་CDS་ཟེར་ཡ་ཚུར་བསྒྱུར་བྱས་བོད་མིའི་སྒྲིག་འཛུགས་གསུང་དགོས་ཡ་དེ་རྒྱུ་མཚན་གནད་འགག་ར་བ་དེ་གཞུང་ཟེར་ཡ་དེ་ངོས་འཛིན་བྱེད་ཀྱི་མེད་དུས་ཙ་ནས་འདི་བྱུང་བ་རེད་བ། དེ་ནང་བཞིན་རྒྱལ་ཁབ་སུས་ཀྱང་བོད་གཞུང་ཟེར་ཡ་དེ་ད་བར་ལམ་བཅའ་ག་སོགས་གྲོས་ཚོགས་ཚོ་ཅིག་གྲོས་ཆོད་ར་བ་ཅིག་དེ་བཞག་ཡོད་རེད་དེ་གྲོས་ཆོད་གྲོས་ཆོད་རང་རེད་བ། ཡིན་པ་ཡིན་ནའི། ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་མེད་དུས་ཙ་ནས་ད་སྐྱབས་མགོན་རིན་པོ་ཆེའི་མཚན་དེ་མེད་པ་ཡིན་ན་དོན་གཅོད་ཁག་དེ་གས་དེ་བཙུགས་ཆོག་གི་ཡོད་ན་མེད་ན་ཟེར་ཡ་ཞེད་སྣང་ཅིག་སླེབས་ཀྱི་ཡོད་རེད། དེ་ཞེད་སྣང་དེ་སླེབས་ཀྱི་ཡོད་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེའི་མཚན་དེ་ཨ་ནི་སྐུ་ཚབ་མཚན་གནས་དེ་ཨ་ནི་བསྩལ་རྒྱུ་ཟེར་བྱས་དེ་གསོལ་རས་གནང་རོགས་གྱིས་ཟེར་བྱས། ད་ང་ཚོ་དོན་གཅོད་བསྐོས་པའི་སྐབས་ལ་བསྐོས་ངས་བཀའ་ཤག་བསྐོས་གནང་དགོས་པར་བརྟེན་ནས་མཚན་དེ་སྐྱབས་མགོན་རིན་པོ་ཆེ་ལ་ཡ་གསོལ་རས་ཞུས་བྱས་སྐུ་ཚབ་དོན་གཅོད་ཟེར་བྱས་དེ་བཞག་དགོས་ཡ་གི་གནད་འགག་དེ་གས་དེ། སྐྱབས་མགོན་རིན་པོ་ཆེའི་མཚན་དེ་ཡོད་ན་གནས་ཐུབ་ཡ་ཡིན་པ་ཅིག་དང་མཚན་དེ་མེད་པ་ཡིན་ན་གནས་ཐུབ་ཡ་མེད་པ་ཅིག་གསལ་པོ་ཆགས་ཡོང་གི་ཡོད་དུས་ཙང་ནས་བཅའ་ཁྲིམས་དོན་ཚན་ལེའུ་དང་པོའི་དོན་ཚན་དང་པོ་དེའི་ནང་ལ་ཡ་དོན་ཚན་གསུམ་བཞག་བྱས་དོན་ཚན་གསུམ་པ་དེའི་ནང་ལ་ཡ་གནད་འགག་རེད་བ། འོ་དེ་གས་དེ་ལ་གཟིགས་ནས་འདི་བཀོད་བཞག་པ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་བགྲོ་གླེང་གནང་པའི་རྗེས་ལ་ཡ་གྲུབ་དོན་འདི་མང་ཚོགས་ནང་ལ་མར་ད་གིན་གསུངས་པ་ནང་བཞིན་ཁྱབ་ཐུབ་ཡ་ཅིག་དང་མང་ཚོགས་ཀྱིས་སྐྱབས་མགོན་རིན་པོ་ཆེ་ག་ཚོད་ཅིག་ང་ཚོ་ལ་གལ་གནད་ཆགས་བསྡད་རེད། འབྲེལ་བ་ག་འདྲས་ཆགས་བསྡད་རེད། སྐྱབས་མགོན་རིན་པོ་ཆེ་གལ་སྲིད་མ་བཞུགས་པ་རེད་ཅིག་ཡིན་པ་ན་སྐྱབས་མགོན་རིན་པོ་ཆེ་མཚན་ནི་ང་ཚོ་ལ་མེད་པ་རེད་ཅིག་ཡིན་པ་ན་ང་ཚོ་ག་རེ་ཆགས་ས་རེད། དེ་དངོས་གནས་ད་ལྟ་ཞེད་སྣང་སྐྱེ་དགོས་ཡ་རེད་ཅིག་དངོས་གནས་རེད་བསམ་གྱི་འདུག་གལ་སྲིད་སྐྱབས་མགོན་རིན་པོ་ཆེ་མ་བཞུགས་པ་ན་ཏན་ཏན་ང་ཚོ་བྱི་ཕྲུག་ཐང་ལ་ལུས་པ་ཟེར་ཡ་སུ་འདྲ་བོ་དེ་འདྲས་ཅིག་ཏན་ཏན་ཆགས་ཀྱི་རེད་བསམ་འདུག་ང་རང་ཚོ་ཚང་མ་ལོག་མཐོང་ཆོས་སུ་ཡོད་པའི་གནས་ཚུལ་ཅིག་ཨ་ལས་ང་དུས་རྒྱུན་རྟག་པར་དྲན་བསྡད་ཀྱི་ཡོད། དེ་འདྲས་ཅིག་ཞུས་པ་ཡིན་ན་ང་ཚོ་ཁྲིམས་འགལ་ལས་ཀ་ག་ཚོད་ཅིག་ཡོད་རེད་ང་ཚོ་བོད་པའི་ནང་ལ་ཡ། རེད་བ། རེད་དེ་ཡིན་ནའི། ཚབས་ཆེན་པོའི་གི་ཁྲིམས་འགལ་མ་བྱུང་བས་ན་གལ། དཀའ་ངལ་གལ་འཕྲད་ཀྱི་མི་འདུག་དེ་གས་དེ་རྒྱ་གར་གཞུང་གིས་མ་ཤེས་པ་དང་དེ་འདྲ་ཡིན་གྱི་མ་རེད་བ། མ་ཤེས་པ་མ་རེད་དེ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་རང་གི་མཚན་གནས་ཀྱི་ཐོག་ནས་མིག་ཟུར་ལ་གློད་བཞག་གི་ཡོད་རེད་བསམ་ང་ག་དུས་ནས་འདི་དྲན་གྱི་ཡོད། གལ་སྲིད་སྐྱབས་མགོན་རིན་པོ་ཆེ་རབ་ཅིག་མེད་པ་ཡིན་ན། བདུན་ཕྲག་གཅིག་ཡང་འགོར་གྱི་མ་རེད་བསམ་གྱི་འདུག་རྒྱ་གར་གཞུང་གིས། དེ་འདྲ་སོང་ཙང་། ང་རང་ཚོ་ད་ལྟ་སྤྱི་མཐུན་གྱི་བསོད་ནམས་སྤེལ་དགོས་ཟེར་ཡ་དེ་ལྷ་དང་བླ་མའི་གི་ལུང་དང་ཐུགས་ཐག་དེ་ཚོ་ཚང་མའི་ནང་ལ་ཡ་ཕེབས་བསྡད་ཡོད་དུས་ཙང་ནས། ད་བར་ལམ་ནས་ང་ཚོ་ཅིག་སྤྱི་མཐུན་གྱི་བསོད་ནམས་ཉམས་ཡག་གི་ཕྱག་ལས་ཞེ་པོ་ཅིག་ད་ཅིག་གནང་མཁན་མང་པོ་ད་མ་རེད། ད་ཉུང་ཤས་ཡིན་གྱི་རེད། མང་ཚོགས་རང་ད་ཡག་ཐག་ཆོད་རེད། དེ་ཡིན་ནའི་ད་ཉུང་ཤས་འདི་གས་འདི་གི་དེ་ཅིག་ག་རེ་ཟེར་དགོས་རེད། གྲ་སྒྲིག་ཟེར་དགོས་རེད་པས། ད་བྱེད་ཡག་འདི་ཤུགས་ཚད་ར་བ་དེ་ཆེ་ཐག་རེ་ཆོད་བྱས་ང་ཚོ་ཚང་མ་ལོག་ད་ང་ཚོ་སྤྱི་ཚོགས་འདི་འཐོར་ཞིག་རེ་ཕྱིན་ཤག་གོང་གོང་རེ་ཅིག་ད་ཡོད་རེད། དེ་ཡིན་ནའི་དེ་གི་བྱེད་མཁན་རེ་ད་ཉུང་ཤས་རེ་ཡིན་གྱི་རེད། ཡིན་པ་ཡིན་ནའི་ད་ང་ཚོ་སྤྱི་མཐུན་གྱི་བསོད་ནམས་ཉམས་ཡག་གི་རྒྱུ་རེ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་གས་མི་ཡོང་ཡག་དོན་དག་ལ་ཡ་ད་རིང་གི་བགྲོ་གླེང་འདིའི་གི་གྲུབ་དོན་གྱི་ཐོག་ནས་ཅིག་ཚང་མ་ལོག་རྡོག་རྩ་གཅིག་སྒྲིལ་ཡོང་ཐུབ་ཡག་འོ་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་ཅིག་ཕྱག་ལས་གནང་ཐུབ་ཡག་ལ་ཡ་ཏན་ཏན་རེ་བ་ཞུ་གི་ཡོད།